པའི་ཐུགས་རྗེ་ཆེ་ཞུ། ད་དེ་གི་དེ་ཤེས་དགོས་རེད་འདུག་ད་དེ་དུས་དུས་ཤེས་བྱ་འགྲིག་ས་རེད། མང་པོ་ཞུ་གི་ཉེ་བ་ཡིན། ཨོ་སྐད་ཚར་མ་རེད་ཡང་ངས་དེ་བ་ཤེས། ད་ང་རང་ཚོ་བོད་ལ་སྤྱིར་རྒྱ་གར་ལ་ཆོས་ལུགས་ཆེན་པོ་བཞི་ཡོད་རེད། རྒྱ་གར་ལ་ཆོས་ལུགས་ཆེན་པོ་བཞི་དེ་གང་རེད་ཟེར་ན། གྲུབ་མཐའ་ཆེན་པོ་བཞི་ཟེར་དེ་ཆོས་ལུགས་ཆེན་པོ་བཞི། གྲུབ་མཐའ་ཆེན་པོ་བཞི་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་རྒྱ་གར་ལ་གྲུབ་མཐའ་ཆེན་པོ་བཞི། བོད་ལ་ཆོས་ལུགས་ཆེན་པོ་བཞི་ཟེར་ཆོས་ལུགས་དེ་ཡིན་དུས་གང་དེ་རྟེན་འབྲེལ་གྱི་དབང་གིས་བྱུང་ཡོད་རེད་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ། རྒྱ་གར་ལ་དེ་ནི་ཆོས་ལུགས་ཆེན་པོ་གང་ཟེར་ཟེར་ན། གྲུབ་མཐའ་ཆེན་པོ་བཞི་དང་བོད་ལ་ཆོས་ལུགས་ཆེན་པོ་བཞི་དེ་དེ་ནི་ང་རང་ཚོ་རྟེན་འབྲེལ་གྱི་དབང་གིས་དེ་རེད་ཟེར། དཔེར་ན་ང་རང་ཚོའི་ཆུ་བོ་དེ་ཡང་ཆུ་བོ་ཆེན་པོ་ཁ་ཕུག་ཆུ་བོ་ཆེན་པོ་བཞི་ཟེར། སེང་གེ་ཁ་ཕུག་སྤང་ཆེན་ཁ་ཕུག་རྩྭ་མཆོག་ཁ་ཕུག་དེ་ནས་བོད་པར་ཨོ་ཡ། དེ་ནས་རྨ་བྱ་ཁ་འབབ་ཁ་འབབ་ཆུ་བོ་ཆེན་པོ་བཞི། དེ་དང་མཚུངས་པའི་སྒོ་ནས་དེ་རྒྱ་གར་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་གྲུབ་མཐའ་རྣམ་པ་བཞི། བོད་གངས་ཅན་གྱི་ལྗོངས་ལ་དེ་ནས་ག་རེ་བར་རྙིང་མ་པ་དང་བཀའ་བརྒྱུད་པ་དང་ས་སྐྱ་པ་དང་དེ་ནས་དགེ་ལུགས་པ་ཟེར་མཁན་གྱི་ཆོས་ལུགས་ཆེན་པོ་བཞི་དེ་དེ་བྱུང་བ་རེད། ད་དེ་ཚོ་ཐམས་ཅད་ལ་ལོ་རྒྱུས་རྒྱས་པ་བཤད་ན་དཔེ་མང་པོ་ཞིག་ཡོད། རྙིང་མ་གཅིག་པུ་ལ་ཡང་དང་པོ་རྙིང་མའི་གི་ཆོས་དེ་དར་སྟངས་ག་འདྲ་ཞིག་དར་རེད། ཨོ་དེ་ནས་གུ་རུ་རིན་པོ་ཆེ་བོད་ལ་ག་འདྲ་ཞིག་ཕེབས་པ་རེད། གུ་རུ་རིན་པོ་ཆེ་ཕེབས་ཏེ་ཆོས་ལུགས་དེ་ག་འདྲ་ཞིག་དང་པོ་དར་རེད། སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཟེར་མཁན་དེ་བྱུང་སྟངས་དེ་ག་འདྲ་རེད་ཟེར་ནས་རྒྱུན་རིང་པོ་ཞིག་བཤད་གི་ཡིན་ན་ནི། དེ་ནས་དངོས་གནས་ཀྱི་འཛམ་གླིང་མཐའ་བྲལ་ཡངས་པའི་རྒྱན་ཟེར་འགྱུར་མེད་གླིང་པ་གི་ད་ནི་ང་རང་ཚོ་གི་ཨོ་ཡ་འཛམ་གླིང་མཐའ་བྲལ་ཡངས་པའི་རྒྱན་དང་དེ་ནས་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གི་རྙིང་མའི་ཆོས་འབྱུང་ཆེན་པོ་ལ་དེ་ལས་ཀྱང་རྒྱ་ཆེ་བ་ལྟ་དགོས་བསམ་ན་ནི། གུ་རུ་བཀྲ་ཤིས་ཀྱི་ཆོས་འབྱུང་ཟེར་དཔེ་མི་གི་ཆོས་འབྱུང་རྒྱ་ཆེན་པོ་ད་དེ་ཚོ་ལ་ལྟ་ན་དངོས་གནས་ཀྱི་གཅིག་ཟླ་བ་དང་ཉི་མ་དང་མི་ཚེ་ཟླ་བ་བར་དུ་བཤད་བསྡད་ན་ཡང་དེ་མི་རྫོགས་རྒྱུ་དེ་འདྲ་གི་ཆོས་འབྱུང་ཡོང་གི་ཡོད་རེད། ད་ཆོས་འབྱུང་ཟེར་མཁན་དེ་ང་རང་ཚོ་བླ་མ་དང་དེ་ནས་གཅིག་དངོས་གནས་ཀྱི་མཁས་པ་ཆེན་པོ་དང་དེའི་ལོ་རྒྱུས་དེ་འདྲ་གི་བཤད་དགོས་ཡིན་དུས་དེ་ནས་དེ་ཚོ་ལ་འདི་འདི་དཔེ་གཏོང་གི་རེད། ད་བོད་ལ་དེ་ནས་ང་རང་ཚོ་གི་རྒྱ་གར་ལ་དེ་ནས་གྲུབ་མཐའ་ཆེན་པོ་བཞི་བྱས། བོད་ལ་དེ་ནས་ཆོས་ལུགས་ཆེན་པོ་བཞི་ཟེར་བའི་ནང་ལ་དེ་ནས་དང་པོ་སྔ་འགྱུར་རྙིང་མ་ཟེར་རེད། སྔ་འགྱུར་རྙིང་མ་ཟེར་མཁན་དེ་གང་ལ་ཟེར་ན་སྔ་འགྱུར་དང་སྔ་འགྱུར་རྙིང་མ་ཕྱི་འགྱུར་གསར་མ་ཟེར། སྔ་འགྱུར་རྙིང་མ་དེ་ག་འདྲ་ཟེར་རེད་ཟེར་ན་འགྱུར་གྱི་སྒོ་ནས་ང་རང་ཚོ་ན་གུ་རུ་རིན་པོ་ཆེ་དང་མཁན་ཆེན་བོ་དྷི་ས་ཏྭ། འོ་ཡ་དེ་ནས་ཁོ་ར་ཁོ་ར་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན། ལོ་ཙཱ་བ་དེ་ནས་ཁོ་ར་བཻ་རོ་ཙ་ན། དེ་ནས་དེ་ནང་བཞིན་ཅིག་གི་ང་རང་ཚོ་གི་སྐབས་ཀྱི་བཞུགས་སྐྱོང་གི་དེ་ལ་ད་སྐ་ཅོག་ཞང་གསུམ་གྱི་བཞུགས་སྐྱོང་དེ་ལ་སྔ་འགྱུར་རྙིང་མ་ཟེར། ད་དེ་དཔེར་ན་བསྒྱུར་རྒྱུ་དེ་ག་རེ་བཀའ་འགྱུར། བཀའ་འགྱུར་དང་བསྟན་འགྱུར་རྒྱ་གར་ལ་ཡོད་མཁན་དེ་བོད་ལ་བསྒྱུར་རྒྱུ་དེ་ལ་སྔ་འགྱུར་རྙིང་མ་ཟེར། ཕྱི་འགྱུར་གསར་མ་ཟེར། དེ་ནས་བོད་ཀྱི་བསྟན་པ་དེ་ཡུན་རིང་པོ་དེ་གནས་ནས་བར་སྐབས་ཅིག་ནས་དེ་ནས་ང་རང་ཚོ་ཡིན་ན་ཁོང་གི་གླང་དར་མ་གི་དེ་ནས་བསྟན་པ་ཐམས་ཅད་བསྣུབས་ནས་དེ་ནས་ང་རང་ཚོ་བོད་ཀྱི་བསྟན་པ་དེ་ཕལ་ཆེར་དེ་ནས་མེ་ཤི་བའི་དུ་བ་ནང་བཞིན་ཅིག་ཡོད་མ་ལུས་པ་དེ་བསྣུབས་པ་རེད། ཡང་ཁོང་ང་རང་ཚོ་བོད་མི་རིགས་ཀྱི་བསྟན་པ་ཡ་ལྟར་དང་བར་ཆད་ཀྱི་རིང་དེ་འདྲ་བོ་ཅིག་ཅན་བསྟན་པ་དེ་མ་རེད། དེའི་རྗེས་སུ་དེ་ནས་ག་རེ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བསྒྱུར། འོ་གི་དེ་ནས་མར་བསྒྱུར་འོང་རྒྱུ་ཚོ་དང་དེ་ནས་དེའི་དུས་ནང་ལ་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་དེ་ནས་མར་བསྒྱུར་ནས་དེ་ཚོ་ཞུ་གི་ཡོད་ལ། ཕྱི་འགྱུར་གསར་མ་ཟེར་བ་ད་དེ་ཡིན་དུས་ང་ཚོ་སྔ་འགྱུར་དང་ཕྱི་འགྱུར་ཟེར་མཁན་དེ་སྐད་ཆ་བཤད་ན་ད་དེ་འདྲ་རེད་ཟེར། ད་དེ་དང་ད་སྔ་འགྱུར་རྙིང་མ་ཟེར་མཁན་གང་ཟེར་ན་གུ་རུ་རིན་པོ་ཆེ་དང་མཁན་སློབ་ཆོས་གསུམ་གྱི་ཞལ་ལ་ཕེབས་ནས་ཆོས་བསྒྱུར་ཤོག་གི་ད་དེའི་ཆོས་ཀྱི་མར་དར་ཕྱོགས་ཀྱི་ཆོས་ཟེར་ན་སྔ་འགྱུར་རྙིང་མ་ཟེར། ད་ང་རང་ཚོ་སུ་རེད་ཟེར་ན་གུ་རུ་རིན་པོ་ཆེ་ནས་མར་དར་བའི་ཚུལ་དེ་ནས་དེའི་བརྒྱུད་ནས་མར་མཁན་ཆེན་བོ་དྷི་ས་ཏྭ་དང་ཨ་ཡ་དེ་ནས་ག་རེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཻ་རོ་ཙ་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ནས་ག་རེ་ང་རང་ཚོའི་གི་དེ་ནས་རྒྱལ་བ་གསུང་གི་ནང་ཟེར་ན་ཨོ་ཡ་འགྲོ་མགོན་མཁས་མཆོག་ལོ་ཙཱ་ལ་སོགས་པའི་གི་དེ་ནས་སྔར་གྱི་འགྱུར་གྱི་སྐ་ཅོག་ཞང་གསུམ་གྱི་འགྱུར་སྐད་ཐམས་ཅད་ལ་སྔ་འགྱུར་རྙིང་མ་ཟེར། ད་ང་རང་ཚོ་རྙིང་མ་དེ་ལ་འགྱུར་དུས་དེ་རེད། དེ་ཡིན་དུས་གང་ལ་ཡང་ན་ཕྱི་འགྱུར་གསར་མ་ལ་ག་འདྲ་བྱུང་རེད་ཟེར་ན། ཕྱི་འགྱུར་གསར་མ་ལ་དེ་ནས་ག་རེ་བ་ར་བཀའ་བརྒྱུད་དང་། དེ་ནས་ག་རེ་བ་ར་ས་སྐྱ་དང་དེ་ནས་དགེ་ལུགས་ཟེར་བྱུང་རེད། དེ་ཡིན་དུས་གང་ལ་སྤྱིར་དེ་ནས་ག་རེ་བ་ར་ཕྱི་འགྱུར་གསར་མ་དེ་ལ་ཕྱི་འགྱུར་གསར་མ་དེ་ལ་བཤད་ན་འདི་རེད། དེ་ནས་ག་རེ་བ་ར་ང་རང་ཚོ་གི་འདི་རེད། ད་དཔེར་ན་ཕྱི་འགྱུར་གསར་མ་བསྒྱུར་དུས་གང་ལ་ད་ང་རང་ཚོ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་མར་བསྒྱུར་སྐྱོར་ཐམས་ཅད་ལ་ཕྱི་འགྱུར་གསར་མ། ད་ཕྱི་འགྱུར་གསར་མ་དེ་ལ་མར་ཕྱེ་བ་ཡིན་ན་དང་པོ་བཀའ་བརྒྱུད། དེ་ནས་ས་སྐྱ། དེ་ནས་དགེ་ལུགས་ཟེར་མར་ཕྱེ་བ་ཡིན་ན། དེ་ནས་བཀའ་བརྒྱུད་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་མར་མི་དྭགས་གསུམ། གཙོ་བོ་དེ་ནས་མར་པ། ཨོ་ཡ། དེ་ནས་ག་རེ་མར་པ་ལོ་ཙཱ། དེ་ནས་དེའི་རྗེས་སུ་དེ་ནས་རྗེ་བཙུན་མི་ལ་རས་པ། དེ་ནས་དྭགས་པོ་ལྷ་རྗེ་དེ་གསུམ་གྱི་བསྟན་པ་མར་བསྐྱངས་ཤོག་གི་དེ་ལ་བཀའ་བརྒྱུད་པ་ཟེར་བ་རེད། མགོན་བཀའ་བརྒྱུད་པ་ཟེར། སྤྲུལ་པའི་གི་དེ་ནས་བཀའ་པར་བཀའ་བབས་དེ་ནས་ང་རང་ཚོ་སྒྲུབ་པ་ཉམས་ལེན་གྱི་བཀའ་བབས་དེ་བཀའ་བརྒྱུད་པ་ཟེར། འོ་ཡ། མན་ངག་གི་བཀའ་བབས་དེ་གསང་སྔགས་རྙིང་མ་པ། ད་རྙིང་མ་པ་གཉིས་ལ་ཟེར། སྒྲུབ་པ་དང་ཉམས་ལེན་དང་། ད་བཤད་པའི་བཀའ་བབས་དེ་དེ་ནས་ས་སྐྱ་པ་ཟེར། བཤད་པའི་བཀའ་བབས་དེ་ས་སྐྱ་ཟེར་གི་དེ་ས་སྐྱ་དེ་ང་རང་ཚོ་གི་ན། ད་ས་སྐྱ་དེ་གཙོ་བོ་དེ་དེ་ནས་ད་ཨ་རི་15ཅིག་དེ་དུས་གང་ལ་ད་ངེད་ཀྱི་སྐད་དེ་15ཅིག་དགོས་རྒྱུ། ད་རྙིང་མ་གི་དེ་ནས་ཆོས་དེ་གུ་རུ་དགུ་ཅིག་མར་ཟེར་རྒྱུ་དེ་རེད། དེའི་གི་ཆོས་དེ་གཙོ་བོ་དེ་ཅི་རེད་ཟེར་ན་སྤྱིར་ཐེག་པ་རིམ་པ་གི་དགུ་ཡི་ཆོས་དང་དེའི་ནང་ནས་གསང་སྔགས་རྫོགས་པ་ཆེན་པོ། འོ་ཡ། དེ་ནས་རྫོགས་པ་ཆེན་པོ་ནང་ནས་སེམས་སྡེ་དང་ཀློང་སྡེ་དང་མན་ངག་གི་སྡེ་གསུམ་ནང་ནས་དེ་ནས་དེའི་ཐམས་ཅད་ཀྱི་དེ་ནས་ཆོས་ཀྱི་བདག་པོ་ཟེར་ན་མི་འདུག་ཆོས་ཀྱི་དེ་ནས་གཙོ་བོ་དེ་ནས་ང་རང་ཚོ་གི་ཉམས་ལེན་གྱི་གཙོ་བོ་བྱེད་མཁན་དེ་ང་ཚོ་རྙིང་མ་པ་རེད། དེ་ནས་ད་བཀའ་བརྒྱུད་པ་ཟེར་མཁན་དེ་དེ་ནས་གང་རེད་ཟེར་བ་དེ་འགྲོ་མགོན་བཀའ་བརྒྱུད་པ་ཟེར་མཁན་དེ་གཙོ་བོ་དེ་ནས་མར་མེ་དྭགས་གསུམ་དེ། སྤྲུལ་སྐུ་དེ་ཁྱེར་མ་ཡོང་ག་རེད། དེ་ཚོ་ང་ཚོ་འདི་ཚོ་སྤྲུལ་སྐུ་ཁྱེར་མཁན་དེ་ཕྱི་ལོགས་ཕུད་སོང་ན། སྤྲུལ་སྐུ་ཚོ་ཕྱི་ལོགས་ལ་བྱེད་བཞིན་ག་རེད། དེ་ཁྱེར་དེ་ཁྱེར་རྒྱབ་ལ་ཁྱེར་ཕི་ད་ལ་དེ་རྒྱབ་ལ། སྤྲུལ་སྐུ་ཚོ་དེ་ཆུང་ཆུང་དུ་སྐད་རྒྱབ་ན་ང་ཚོ་ཐམས་ཅད་ཆོས་ཤེས་ཀྱི་ཁ་མ་ཞིག་སྤྲུལ་སྐུ་དེ་ཡག་པོ་རེད་དེ་ཆོས་ཉན་རྒྱུ་ལ་བར་ཆད་བྱེད། དེ་ནས་སྤྲུལ་སྐུ་སྐད་རྒྱབ་ནས་ཡར་མ་ཁྱེད་རང་ཚོ་ཨ་མ་གི་ཕྱི་ལོགས་སོང་སོང་། དེ་ནས་ད་བཀའ་བརྒྱུད་པ་ཟེར་མཁན་དེ་སུ་རེད་ཟེར་ན། དེ་ནས་ད་ཁོང་རྣམ་པ་གི་རྒྱ་གར་གྱི་ཆོས་ཀྱི་ཁུངས་ཐུག་ས་དེ་སུ་ལ་ཐུག་དགོས་རེད་ཟེར་ན། ཨོ་ཡ། དེ་ནས་པཎ་ཆེན་ནཱ་རོ་པ་དང་ཏེ་རོ་པ། ཨོ་ཡ། དེ་ནས་པཎ་ཆེན་ནཱ་རོ་པ་དང་ཏེ་རོ་པ་ལ་གཙོ་བོ་དེ་ནས་བརྒྱུད་ནས་དེ་ནས་ནཱ་རོ་ཆོས་དྲུག་གི་ཆོས་ཉམས་སུ་ལེན་མཁན་དེ་ལ་དེ་ནས་བཀའ་བརྒྱུད་པ་ཟེར། དེ་ནས་ས་སྐྱ་པ་ཟེར་མཁན་ནི་སུ་རེད་ཟེར་བ་ཅིན་དེ་ནས་ས་སྐྱ་པ་ཟེར་མཁན་དེ་ང་རང་ཚོ། ཨོ་ཡ། དེ་ནས་ཨོ་ཁོང་ཀླུ་ཡི་དབང་པོ་ཟེར་མཁན་དེ་གི་དེ་ནས་ངའི་མར་ས་སྐྱ་ཟེར་གྱི་དང་ད་འདི་གི་ལོ་རྒྱུས་དེ་ཏོག་ཙམ་རིང་རིང་པོ་རེད་ཡོད་རེད། དེ་ཡིན་དུས་གང་ལ་ཨོ་ཡ། ད་ང་རང་ཚོ་གི་དེ་ནས་ས་སྐྱ་པ་དེ་དེ་ནས་ཨ་ཡ་ཧོར་ཧོར་ཤེས་རབ་ཚུལ་ཁྲིམས་དང་སྤུན་མཆེད་གཉིས་བྱུང་བ་ཁོང་རྣམ་པ་ཡིན། དེ་ནས་ཧོར་དཀོན་མཆོག་རྒྱལ་པོ་ཟེར་རྣམ་པ་གཉིས་བྱུང་དུས་གང་ལ་དེ་ནས་ཁོང་གི་སྤུན་མཆེད་རྒན་པ་དེ་ཧོར་རིགས་ཤེས་རབ་ཚུལ་ཁྲིམས་དེ་སྐུ་མཚམས་ལ་བཞུགས་བསྡད་པའི་སྐབས་སུ། སྐུ་མཚམས་ལ་བཞུགས་བསྡད་པའི་སྐབས་སུ། དེ་ནས་ཧོར་དཀོན་མཆོག་རྒྱལ་པོ་ཟེར་མཁན་དེ་ང་རང་ཚོ་ཡིན་ན་ད་ཅིག་ཞབས་བརྟན་འདྲ་བོ་དང་ཅིག་མི་གི་གྲོངས་ཚུལ་བསྟན་ཞུ་རྒྱུ་དེ་ལ་ཕེབས་སོང་ཟེར། དེ་དུས་གང་ལ་མ་རྩ་གཉིས་ལ་རྙིང་མ་རེད། དེ་ནས་ང་རང་ཚོ་ཨོ་ཡ་དེ་ཡིན་དུས་གང་ཧོར་ཀླུའི་དབང་པོ་དེ་ང་རང་ཚོ་དེ་ནས་རྙིང་མ་རེད། དེའི་ནང་ནས་དེ་ནས་ད་བར་ང་རང་ཚོ་སད་མི་མི་བདུན་གྱི་ནང་ལ་དེ་ནས་ང་རང་ཚོ་གཅིག་དེ་ནས་ཨོ་དེ་ནས་ཁོང་གི་དེ་ནས་གི་བརྒྱུད་པ་གཅིག་ལ་ཡོད། དེ་ནས་རྙིང་མ་རེད་དེ་ཨ་ན་རྙིང་མ་ནས་མར་ལ་དེ་ནས་ས་སྐྱ་པ་བརྒྱུད་སྟངས་ག་འདྲ་ཞིག་བརྒྱུད་རེད་ཟེར་ན། དེ་ནས་ཉི་མ་གཅིག་ད་ལྟ་ང་རང་ཚོ་ཡིན་ཟེར་གི་ཁོང་རོང་ཚ་ཤེས་རབ་ཚུལ་ཁྲིམས་དང་ཁོང་གི་བུ་དེ་དཀོན་མཆོག་རྒྱལ་པོ་ཟེར་གི་ཁོང་དཀོན་མཆོག་ཁོང་དེ་ནས་ཁོང་ཆུང་དེ་ནས་དཀོན་མཆོག་རྒྱལ་པོ་རྣམ་གཉིས་དེ་ནས་ཁོང་གཉིས་སྤུན་ཀྱག་རེད། དེ་ཉི་མ་གཅིག་དཀོན་མཆོག་རྒྱལ་པོ་དེ་གཅིག་དེ་འདྲ་གཅིག་གང་ཟེར་ཟེར་ན་ཤ་དེ་ད་གྲོང་པ་གཅིག་ལ་བསྡད་བཞུགས་དེ་འདྲ་ཞབས་ཕྱི་དེ་ཕེབས་འགྲོ་བའི་གནས་སྐབས་སུ་ཕྱི་ལོགས་འཆམ་རྒྱབ། འཆམ་རྒྱབ་དུས་གང་ཁོང་དེ་ལ་འཆམ་ལ་ལྟད་མོ་བལྟས་ནས་ཏོག་ཙམ་མགོ་འཁོར་སོང་རེད། མགོ་འཁོར་དུས་གང་ལ་གཤམ་ནས་ཡར་ལ་སླེབས་ཡོང་དུས་གང་ཁོང་གི་སྤུན་མཆེད་རྒན་པ་དེ་ཁོང་དེ་ནས་ཁོང་དེ་ནས་ཁོང་རོགས་རྩ་ནས་བཤད་དུས་ཨོ་ཁྱོད་ཅི་དང་ངས་དེ་རེད་དེ་རེད་དེ་གི་དེ་ནས་པས་འཆམ་དབང་ཕྱུག་21གི་འཆམ་རྒྱག་གི་འདུག་ལབ་དུས་ཁོང་ཨ་ཁ་ད་ཉི་མ་གི་ང་རང་ཚོ་ནས་བསྟན་པ་དེ་15ཉམས་འགྲོ་ལྟ་བ་རེད། བྱིན་རླབས་ཀྱི་དང་དངོས་གནས་ཀྱི་ང་རང་ཚོ་ཡིན་ན་ཅིག་ཐུབ་ཐུབ་ཀྱི་ཅིག་15རིང་པོ་ཆགས་འགྲོ་རེད། ད་ཁྱོད་རང་དེའི་གི་དེ་ནས་ཆོས་དེ་བཞག་ནས་དེ་ནས་ཆོས་གཞན་དག་ཅིག་ཁྱོད་རང་ཉམས་སུ་ལེན་ན་ཡག་པོ་ཡོང་གི་རེད་ཟེར་ལབ་ནས། དེའི་ཚུན་ཆོད་ནས་དེ་ནས་ཁོང་དཀོན་མཆོག་རྒྱལ་པོ་གི་དེ་ནས་ནའི་ཚུན་ཆོད་ལ་ཨོ་ཡ་དེ་ནས་ཁོ་རང་ང་རང་ཚོ་གི་ཁོང་ལ་ཨོ་ཡ་དེ་ནས་རྒྱ་གར་ལ་ཕེབས་ནས་དེ་ནས་ས་སྐྱ་པ་རྣམས་ཀྱི་ལམ་འབྲས་ཀྱི་དེ་ནས་གསུང་གོ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གྲུབ་ཆེན་བིར་བ་པ་ཟེར་རྒྱ་གར་གྱི་གྲུབ་ཆེན་བིར་བ་པའི་མདུན་ལ་དེ་ནས་ས་སྐྱ་གི་ལམ་འབྲས་དེ་ཞུས་ནས་དེའི་ས་སྐྱ་གི་ལམ་འབྲས་ཞུས་ནས་དེ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་ས་སྐྱ་ཟེར་མཁན་དེ་ས་སྐྱ་བོ་ཅིག་གི་མིང་རེད། ས་སྐྱ་ཟེར་མཁན་དོན་དག་དེ་ཁོང་གི་ས་སྐྱ་དེ་ད་མ་གཞི་ས་སྐྱ་དེ་གི་མིང་དགའ་ལྡན་ཟེར་མཁན་དེ་རི་སྒུར་སྒུར་ཅིག་དགའ་ལྡན་འདྲ་བོ་ཅིག་དེ་ལ་དེ་རི་བོ་དགེ་ལྡན་པ་ཟེར་ནས་རི་གི་མིང་དེ་གི་མཚུངས་པ་གི་རྒྱུ་རུ་ཐོན་སོང་། ས་སྐྱ་ཟེར་མཁན་དེ་ས་སྐྱ་བོ་ཅིག་གི་ཐོག་ལ་དགོན་པ་ཆགས་འོང་དུས་གང་ལ་དེ་ས་སྐྱ་པ་ཟེར་ཆགས། དེ་ནས་ཁོང་རྣམ་པ་གི་ཉམས་ལེན་གྱི་གཙོ་བོ་དེ་གང་རེད་ཟེར་ན་ལམ་འབྲས་ཟེར་མཁན་དེ་རེད། དེ་ལམ་འབྲས་ཀྱི་གསུང་མཁན་གྱི་གཙོ་བོ་དེ་སུ་རེད་ཟེར་ན་རྒྱ་གར་གྱི་སློབ་དཔོན་ཆེན་པོ་རྣལ་འབྱོར་གྱི་དབང་ཕྱུག་བིར་བ་པ་ཟེར་མཁན་དེ་གི་དེ་ནས་ཁོང་རྣམ་པ་དེ་ལ་དེ་ནས་ཁོ་རང་ང་རང་ཚོའི་ད་ཚོད་ཀྱི་བོད་རིགས་མ་ཨོ་ཡ་དེ་ནས་དར་འོང་དེ་ཁྱད་པར་དུ་ཡང་དེ་ནས་ས་ཆེན་ཀུན་དགའ་གང་ང་རང་ཚོ་ནས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དེ་ནས་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པའི་དེ་ནས་རྒྱ་གར་གྱི་གྲུབ་ཆེན་རྣམས་བསྟེན་ནས་ཆོས་ཉམས་སུ་བླངས། ཨོ་ཡ་དེ་ནས་དེ་ནང་བཞིན་གྱི་བཤད་སྒྲུབ་ཀྱི་བསྟན་པ་ང་རང་ཚོ་ཡིན་ན་ཨོ་ཡ་དེ་ནས་སོ་སོ་ཐར་པའི་གི་སྡོམ་པའི་ རྒྱུན་ཐམས་ཅད་བཞེས། འོ་ཡ་དེ་ནས་དེ་དུས་ཀྱི་དེ་ནས་བསྟན་པ་རྒྱ་ཆེན་པོ་སྤེལ་མཁན་དེ་ལ་དེ་ནས་ས་སྐྱ་པ་ཟེར། ཡ་ད་དེ་འདྲ་ཞིག་བཤད་ཤེས་འདི་གི་རྒྱས་པ་རྒྱས་པ་བཤད་ན་ས་སྐྱའི་རྟོགས་པ་དཔེ་རིང་པོ་བཤད་རྒྱུ་ཡོད་རེད། དེ་ནས་རྙིང་མ་ལ་བཤད་མཁན་ཡིན་ན་ད་དཔེ་མེད་ཀྱི་རིང་པོ་བཤད་རྒྱུ་ཡོད་རེད། ད་བཀའ་བརྒྱུད་ལ་བཤད་ན་རྗེ་བཙུན་མི་ལ་རས་པ་དང་དེ་ནས་ང་ཚོ་གི་ཡ་དེ་ནས་མར་པ་ལོ་ཙཱ་གི་རྣམ་ཐར་ཐམས་ཅད་བཤད་ནས་མར་འགྲོ་དགོས་རེད། དེ་འདྲ་བཤད་བསྡད་ན་ང་ལ་ཆ་ཚང་ཅིག་བཤད་རྒྱུ་ཨེ་ཡོད་མེད་ཅིག་བཤད་དེ་བཤད་རྒྱུ་ཡོད་པའི་དབང་དུ་བཏང་ན་ཆུ་ཚོད་4་5་6་བདུན་འགོར་འགྲོ་རྒྱུ་རེད། ལམ་སང་ལ་བ་སར་གི་ཡང་མ་རེད། ད་རི་བོ་དགེ་ལྡན་པ་ཟེར། རི་བོ་དགེ་ལྡན་པ་ཟེར་མཁན་དེ་གང་རེད་ཟེར་ན་བཀའ་གདམས་ལ་དེ་ནས་བཀའ་གདམས་གསར་མ་ཟེར་མཁན་དེ་དང་བཀའ་གདམས་རྙིང་མ་ཟེར་མཁན་དེ་དང་བཀའ་གདམས་གསར་མ་ཟེར་མཁན་གཉིས་རེད། བཀའ་གདམས་རྙིང་མ་ཟེར་མཁན་དེ་གང་རེད་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེའི་རྗེས་ལ་དེ་ནས་ཁོ་རང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནས་མར་དར་རྒྱུ་དེ་ལ་དེ་ནས་བཀའ་གདམས་རྙིང་མ་ཟེར་མཁན་དེ་རེད། དེ་བཀའ་གདམས་གསར་མ་ཟེར་མཁན་དེ་དེ་ནས་དངུལ་ཆུ་ཐོགས་མེད་ཀྱི་མཇུག་ལ་དེ་ནས་བཀའ་གདམས་གསར་མ་ཟེར་མཁན་དེའི་མཇུག་ལ་བཀའ་གདམས་གསར་མ་ཟེར་བྱུང་། བཀའ་གདམས་གསར་མ་གི་རྗེས་སུ་འཛིན་མཁན་གྱི་གཙོ་བོ་དེ་སུ་རེད་ཟེར་ན། ད་ང་རང་ཚོ་གི་ས་དགེ་ལུགས་པ་ཟེར་མཁན་དེ་དེ་ནས་ང་རང་ཚོ་རྗེ་ཙོང་ཁ་པ་ཆེན་པོ། འོ་ཡ་དེ་ནས་རྗེ་ཙོང་ཁ་པ་ཆེན་པོ་དེའི་གི་དེ་ནས་བཀའ་གདམས་ཀྱི་ལུགས་བཀའ་གདམས་གསར་མ་གི་དེ་ནས་ལུགས་ཁྲོད་དུ་དེའི་གི་བརྒྱུད་པ་འཛིན་ནས་དེ་རི་བོ་དགེ་ལྡན་ལ་དེ་ནས་ག་ར་རི་བོ་དགའ་ལྡན་ཟེར་མཁན་ད་ང་རང་ཚོ་ལྷ་ས་གི་བ་དེ་ལ་བཞུགས་ནས། འོ་དེ་ནས་ག་ར་གཞུང་བཀའ་པོད་ལྔ་ལ་འཆད་ཉན་རྒྱ་ཆེན་པོ་མཛད་ནས། འོ་ཡ་ལུང་རྟོགས་ཀྱི་བསྟན་པ་རྒྱ་ཆེན་པོ་བྱ་བ་མཛད། འོ་ཡ་དེ་བོད་གངས་ཅན་གྱི་ལྗོངས་ཐམས་ཅད་ཀྱི་རབ་ཏུ་བྱུང་བ། འོ་གི་དེ་ནས་ག་ར་དངོས་གནས་ཀྱི་དེ་ནས་སེ་འབྲས་དགའ་གསུམ་ལ་སོགས་པ་དེ་ནས་བསྟན་པ་རྒྱ་ཆེན་པོ་རྒྱས་ནས་མཛད་མཁན་དེ་གང་རེད་ཟེར་ན་རི་བོ་དགེ་ལྡན་པ། ད་དགེ་ལྡན་པ་ལ་བྱས་ན་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་དང་རྒྱལ་ཚབ་རྗེ་དང་། འོ་མཁས་གྲུབ་རྗེ་ལ་སོགས་པའི་གི་དེ་རྣམ་ཐར་དེ་ནས་དེའི་མི་ཚེ་བའི་གི་མཁས་གྲུབ་མང་པོ་ཅིག་དེ་ནས་ག་ར་མང་པོ་བྱུང་བ། ད་ས་སྐྱ་པ་བསམ་བློ་བཏང་ན་ཡང་གོ་ཤཱཀ་རྣམ་གསུམ་ལ་སོགས་པ་གི་དེ་ནས་མཁས་ཆེན་ང་འདྲ་ཁོ་འདྲ་ཟེར་གི་རིགས་དང་གྲགས་པ་དེ་མང་པོ་བྱུང་བ། དེ་ནས་བཀའ་བརྒྱུད་པ་ལ་བསམ་བློ་བཏང་གི་ཡིན་ན་ཡང་དེ་ནས་ག་ར་མར་མེ་དྭགས་གསུམ་གྱི་གཙོ་རུ་གྱུར་པའི་གི་དེ་ནས་ག་ར་བསམ་གྱིས་མི་ཁྱབ་པའི་གི་མཁས་གྲུབ་གཉིས་ལྡན་གྱི་དེ་ནས་ག་ར་བླ་མ། ཡང་དེ་ནས་འདྲ་མི་འདྲ་བ་བྱུང་བ་དེ་ནང་བཞིན་དེ་རྙིང་མ་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ནས་གུ་རུ་རིན་པོ་ཆེ་ལ་རྗེ་འབངས་25་ཟེར་བ་གི་དེ་དེའི་རྗེས་ལ་དེ་ནས་ཉང་ཉི་མ་འོད་ཟེར། གཏེར་ཆེན་ཉང་ཉི་མ་འོད་ཟེར། དེའི་ནང་བཞིན་གུ་རུ་ཆོས་ཀྱི་དབང་ཕྱུག་ད་དེ་དེ་ནས་གཏེར་ཆེན་གླིང་པ། འོ་ཡ་དེ་ནས་རཏྣ་ནང་པ་པདྨ་གླིང་པ་ལ་སོགས་པའི་གི་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ། མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་རིན་ཆེན་གྲགས་པ་རྒྱལ་མཚན་ལ་སོགས་པའི་གི་མཁས་གྲུབ་བསམ་གྱིས་མི་ཁྱབ་པའི་གི་དེ་ནས་དེའི་དུས་ཀྱི་ད། དེའི་དུས་ལ་ང་ཚོ་བསྟན་པ་འདི་ས་ཁྱབ་རྡོ་ཁྱབ་འགྲོ། འོ་དེ་འདྲ་དར་རྒྱས་ཀྱི་བསྟན་པ་དེ་ལ་དེ་ནི་རྙིང་མ་པ་ཟེར། ད་དེ་ཡིན་དུས་ང་རང་ཚོ་དེ་ནི་ག་རེ་ད་ང་རང་ཚོ་འོམ་ལོ་རུ་བསམ་བློ་བཏང་ག་ཡིན་ན། ཡ་དེ་ནི་ག་རེ་དགེ་ལུགས་ཀྱི་བསམ་བློ་བཏང་ག་ཡིན་ན་ཡ་གི་ནི་དེ་ནི་ཤེས་མི་ལུགས་ཟེར། ད་དགེ་ལུགས་དགོན་པ་ཆེན་པོ་ཅིག་ཡོད་རེད། དེ་ནི་བཀའ་བརྒྱུད་ལ་བསམ་གྱི་ན་དེ་ང་རང་ཚོ་ཡ་གི་ནི་ཨ་ཙི་དགོན་པ། འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་ཆེན་པོ་ཅིག་ཡིན་པ་ཆགས་རེད། ད་དེ་འདྲ་རང་ཡོད། དེའི་ནང་བཞིན་ཅིག་གི་ས་སྐྱ་ལ་བསམ་བློ་བཏང་གི་ཡིན་ན་ནི་དེ་ཁོ་ཆར་དགོན་པ་ཚོ་བོད་ས་སྐྱའི་དགོན་པ་ཆེ། དེ་དེའི་ནང་བཞིན་ང་རང་ཚོ་དུང་དགོན་པ་ས་སྐྱ་གི་དགོན་པ། འོ་ཡ་དེ་འདྲ་རེད། དེ་རྙིང་མ་ལ་བསམ་བློ་བཏང་གི་ཡིན་ན་ནི་དེ་ང་རང་ཚོ་ནང་པའི་གྲོང་ཚོ། འོ་ཡ་དེ་ནི་ག་རེ་བ་ར་བདུན་ཅུ་གཉིས་བདུན་ཅུ་གཉིས་པའི་ཆོས་བརྒྱུད་ཅིག་དེ་དེ་བ་དེ་སྔོན་ལ་བསམ་བློ་བཏང་ན་ཡང་མ་གཞི་ང་རང་ཚོ་ཁོ་རང་ལུང་པ་དང་འོམ་ལོ་རུ་རྙིང་མ་དེ་སྔ་མ་ཉིད་བཀར་ཏེ་དཀོན་མཆོག་སྤྱི་འདུས་ཚོ་སྔར་སྔོན་མ་སྔོན་མ་ནས་དེ་ནས་སྡོད་ཀྱི་ཡོད་རེད། དཀོན་མཆོག་སྤྱི་འདུས་དེ་ནས་དེ་ནང་བཞིན་བྱེད་ཀྱི་ཐུགས་སྒྲུབ། འོ་ཡ་དེ་ཚོ་ཐམས་ཅད་དེ་ནས་རིག་འཛིན་པོ་ཏི་དེ་མིང་གི་ཐུགས་སྒྲུབ། འོ་ཡ་དེ་ཚོ་དེ་སྔར་ཉིད་དེ་ང་རང་ཚོ་ནང་པ་ཁྱོད་ཚོ་ཆོས་མ་དར་སྔོན་ལ་ཡང་དེ་ནས་དར་ཏེ་ཡོད། ཡ་མཚན་ཅིག་ལ་དེ་ནས་པར་སྐད་ན་འདུ་ཁ་ལ་ཏོ་རུ་པུ་ར་ཟེར་གྱི་ཡོད་རེད། གང་རེད་ཟེར་སོང་ཙང་འདོན་རྒྱུ་དེ་དེ་ནས་ཁྱོད་ཁོ་རང་ཚོགས་སྒྲུབ་ཐམས་ཅད་དོན་གཅིག་ཡིན་གྱི་འདོན་དགོས། གང་ཟེར་ན་དཀོན་མཆོག་སྤྱི་འདུས་འདོན་དགོས་རེད། ཆོས་ལུགས་གང་ཡིན་ཟེར་ན་ས་སྐྱ་ཡིན། ཡང་ཁྱོད་ཆོས་ལུགས་ནི་འདོན་གྱི་དཀོན་མཆོག་སྤྱི་འདུས་ནི་ཆོས་ལུགས་ཡིན་ན་དགེ་ལུགས་ཡིན་ཟེར། ད་དེ་འདྲ་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་མར་ལ་ཡིན་ན་བསམ་བློ་བཏང་ན་ཡང་དེ་ནས་ཡིན་ད་དེ་དཀོན་མཆོག་སྤྱི་འདུས་ཟེར་ནི་གུ་རུ་རིན་པོ་ཆེ་རེད། གུ་རུ་རིན་པོ་ཆེ་གི་ནང་ལ་ཅིག་རྒྱ་མཚོ་སྙིང་པོ་གི་ཆོས་ལུགས། འོ་ཡ་དཀོན་མཆོག་སྤྱི་འདུས་ཟེར་གྱི་ད་གྲགས་རྒྱ་ཆེ་ཤོས་རེད། ད་དེ་ནི་དཀོན་མཆོག་སྤྱི་འདུས་འདི་དེ་ང་རང་ཚོ་བོད་གངས་ཅན་ལྗོངས་ལ་མ་ཁྱབ་པ་རེད། ད་མ་ཁྱབ་པའི་ས་ཆ་ཡོད་མ་རེད། དེ་འདྲ་ལ་བསམ་བློ་བཏང་ན་སྔར་ནས་ཡང་ང་རང་ཚོ་ཐམས་ཅད་འོ་ཡ་དེ་ནས་ཁོ་རང་འོམ་ལོ་རང་མི་སེར་བའི་ཅིག་གི་སྟོད་མངའ་རིས་སྐོར་གསུམ་ཐམས་ཅད་ཡང་རྙིང་མ་ཡིན་པ་ཅིག་དེ་གི་ཡང་ང་རང་ཚོ་ནང་ཁུ་རུབ་ཆགས་པ་དེ་གི་ར་སྤྲོད་ཆགས་པ་རེད། ད་མདོ་གང་ལྟར་ད་གང་ཡིན་ན་འདྲ་མིན་ན་འདྲ་དེ་དེ་འདྲ་ཡིན་དུས་གང་ལ་བོད་གངས་ཅན་གྱི་ལྗོངས་ལ་ཆོས་ལུགས་ཆེན་པོ་བཞི་ཟེར། དེ་དེ་དེ་བཀའ་བབས་ཆེན་པོ་ཆོས་ལུགས་ཆེན་པོ་བཞི། ཡ་དེ་ནས་སྔགས་ཀྱི་བཀའ་བབས་རྙིང་མ་པ། སྤྱོད་པའི་བཀའ་བབས་བཀའ་བརྒྱུད་པ། བཤད་པའི་བཀའ་བབས་ས་སྐྱ་པ། ཡ་དེ་ཡིན་དུས་ལུང་དང་རིགས་པའི་བཀའ་བབས་རི་བོ་དགེ་ལྡན་པ་ཟེར། ཡ་དེ་འདྲའི་ང་རང་ཚོ་གྲུབ་དབང་རིན་པོ་ཆེ་གིས་འབེལ་གཏམ་ནང་དེ་གསུངས་བཞག་འདུག་བ། དེ་དེ་ཡིན་དུས་གང་ལྟར་ཆོས་ཀྱི་བཀའ་བབས་ཆེན་པོ་བཞི་ཟེར་དེ་རེད། ཨ་སང་རྙིང་མ་ཟེར་མཁན་དེ་སྐད་རིགས་དེ་རིག་སྔགས་ཀྱི་དེ་ནས་བདག་པོ་ཆེན་པོ་གང་མ་མཛད་ཡིན་ཟེར། བཀའ་བརྒྱུད་ནི་དེ་ནས་སྒྲུབ་པ་ཉམས་ལེན་གྱི་རྗེ་བཙུན་མི་ལ་གི་བཀའ་དྲིན་གྱིས་སྒྲུབ་པ་ཉམས་ལེན་བསམ་གྱིས་མི་ཁྱབ་པ། ད་ལྟ་བར་དུ་ཡང་བསམ་གྱིས་མི་ཁྱབ་པ་བཞུགས་འདུག་དེ་ས་སྐྱ་ལ་ནི་ལེགས་བཤད་བསམ་གྱིས་མི་ཁྱབ་པ་རེད། དངོས་གནས་ཀྱི་དེ་ནས་འགྲེལ་བ་མང་པོ། དབུ་མ་འཇུག་པ་ཅན་མོ་ལ་འགྲེལ་བ་མང་པོ། ཤེར་ཕྱིན་ལ་འགྲེལ་བ་མང་པོ། དེ་ནང་བཞིན་གྱི་ད་ལྟ་དབུ་ཚད་ཕར་ཚུར་ཐམས་ཅད་ལ་འགྲེལ་བ་བསམ་གྱིས་མི་ཁྱབ་པ་མང་པོ། དེ་ཡང་འགྲེལ་བ་ཙམ་མ་རེད། འགྲེལ་བ་ཐམས་ཅད་གཅིག་ལས་གཅིག་དྲག་གཅིག་ལས་གཅིག་མཛེས་པ་དེ་འདྲ་ཡོད་རེད། དེ་འདྲའི་སྒང་ལ་བཤད་པའི་བཀའ་བབས་དེ་ནི་ག་རེ་ས་སྐྱ་པ། ལུང་དང་རིགས་པའི་སྐབས་ལ་དགེ་ལྡན་པ། ད་ལུང་དང་རིགས་པ་དངོས་གནས་ཀྱི་གང་མ་མཛད་རེད། ད་ད་ལྟ་བར་དུ་ཡིན་ན་ཡང་དངོས་གནས་ཀྱི་ལུང་རིགས་ཀྱི་དེ་ནས་བསྟན་པ་འཛིན་བཞིན་པ་སེ་འབྲས་དགའ་གསུམ་ལ་སོགས་པ་དེ་རེད་ཟེར། ཨོ་ཡ། ད་དེ་ཆོས་ལུགས་ཆེན་པོ་བཞི་དེ་ད་དེ་ག་ཞིག་བྱས་ཤེ་ན་ཕལ་ཆེར་ཅིག་འགྲིག་གི་མི་འདུག་སྐབས་མང་པོ་མང་པོ་ལབ་བསྡད་ན་ནི། ཆོས་ལུགས་ཀྱི་ནང་ལ་ཆོས་ལུགས་གཅིག་པུ་ལབ་ན་འགྲིག་གི་མ་རེད། དེའི་ལྟ་བ་དང་སྡོམ་པ་སྤྱོད་པ་འཇུག་པ་ལ་སོགས་པའི་ཁྱད་པར། སྔ་འགྱུར་རྙིང་མ་ཡིན་ན་ཡང་དེ་ནས་ག་རེ་དངོས་གནས་ཀྱི་སེམས་ཀྱི་བདག་པོ་དེ་མན་ངག་བར་གྱི་ཁྱད་པར། ཅིག་དེ་ནས་ག་རེ་བཀའ་བརྒྱུད་པ་ཡིན་ན་ཡང་དེ་ནས་དེ་ནང་བཞིན་ཅིག་གི་ནཱ་རོ་ཆོས་དྲུག་འོ་གི་དེ་ནས་ག་རེ་ང་རང་བྱས་ན་སྒྱུ་ལུས་དང་འོད་གསལ་དང་གཏུམ་མོ་དང་དེ་ནས་དེ་ནང་བཞིན་ཅིག་གི་ཨོ་ཡ་དེ་ནས་བར་དོ་དང་ཨོ་ཡ་དེ་ནས་འཕོ་བ་དང་ཨོ་ཡ་དེ་འདྲ་གི་སྒོ་ནས་རྣམ་གཞག་མང་པོ་བཤད་དེ་གི་དེ་ཡང་ནཱ་རོ་ཆོས་དྲུག་དེ་ཡང་བཤད་རྒྱུ་དེ་ཡང་དེ། ཟླ་བ་དང་ཟླ་བ་སོགས་ཀྱི་བཤད་རྒྱུ་ཡོད་རེད། ས་སྐྱ་ལ་སོང་ན་ཡང་དེ་ལམ་འབྲས། འོ་ཡ་དེ་ནས་དགེ་ལུགས་ལ་བཤད་བཤད་ན་ཡང་དེ་ནས་དེ་ནས་ཅིག་ཅིག་གི་སྐོར་བར་མི་མང་ང་རང་ཚོ་གི་གསང་བདག་རྗེ་གསུམ་ལ་སོགས་པའི་གི་དེ་ནས་བཤད་པ་གསང་སྔགས་ཐམས་ཅད་ཀྱི་བཤད་པ་རྒྱ་ཆེན་པོ་ཡོད་དུས་གང་ལ་ད་དེ་ཚོ་ཐམས་ཅད་ཀྱི་ཡང་ལོ་རྒྱུས་དུས་ཚོད་དུས་ཚོད་བཤད་དགོས་ཡོད་རེད་དེ། ད་དེ་ཚོ་མང་པོ་ཅིག་བཤད་བསྡད་ན་དུས་ཚོད་འགྲོ་རོགས་ཅིག་དང་། འདི་འདྲ་བོ་ཅིག་རེད་ཡ། ད་དེ་དེའི་ཚར་ཅིག་དེ་དུས་དུས་ཅིག་དེའི་ཚར་ཅིག།